ནོ་མ་དི་དམག་འཐབ་བྱུང་ནས་ལོ་ངོ་80་ཐམ་པ་འཁོར་བའི་དུས་དྲན་མཛད་སྒོ་དེ་སྤྱི་ཟླ་6་པའི་ཚེས་6་གི་བར་དུ་མུ་མཐུད་རྒྱུ་ཡིན་པ་དང་། ལོ་ངོ་80་ཐམ་པ་གོང་གི་ཉིན་དེ་ལ་སྐབས་དེ་ཡི་མནའ་འབྲེལ་དམག་དཔུང་གིས་ནོ་མ་དི་རྒྱ་མཚོ་འགྲམ་ངོགས་ནས་སྐམ་ས་ཆེན་པོ་ལ་སྤོས་ཏེ་ཡོ་རོབ་གླིང་ཆེན་དེ་བཞིན་ནཱ་ཛི་འཇར་མན་གྱི་བཙན་འཛུལ་འོག་ནས་བཅིངས་འགྲོལ་བཏང་ཡོད་པ་རེད། A lot of people have actually come up. མི་མང་པོ་སླེབས་སོང་། ཁོང་ཚོས་ང་ཚོ་ལ་ཐུགས་རྗེ་ཆེ་གསུང་གི་འདུག་མིང་རྟགས་འགོད་རོགས་ཟེར་རེ་བ་འདོན་གནང་གི་འདུག 80 years of peace and liberty. ཡོ་རོབ་གླིང་གི་ལོ་ངོ་80་ཐམ་པའི་རིང་གི་ཞི་བདེ་དང་རང་དབང་དེ་ང་ཚོ་ཡི་དམག་མི་ཚོ་ལ་རག་ལས་ཀྱི་ཡོད་པ་རེད། ང་ཚོ་ཡི་ངོས་ནས་ཡོ་རོབ་མནའ་འབྲེལ་དང་ནུབ་ཆིངས་སྒྲིག་འཛུགས་ཀྱིས་ང་ཚོའི་རྒྱལ་ཁབ་ཀྱི་རང་དབང་དང་རང་བཙན་སྲུང་སྐྱོབ་གནང་རྒྱུ་ལ་རྒྱབ་སྐྱོར་ཆེན་པོ་ཡོད། And the freedom in our countries. Yeah, I think it's ངས་བྱས་ན་ང་ཚོ་མཐུན་གྲོགས་ཚོ་ག་བ་ཡོད་ན་ཡང་ཁོང་ཚོ་ལ་རོགས་རམ་བྱ་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། རྒྱུ་མཚན་གང་ལགས་ཤེ་ན་ཉི་མ་གཅིག་ཁོང་ཚོས་ང་ཚོ་ལ་རོགས་པ་གནང་ཤག་ཤག་ཡིན་གྱི་རེད། ནོར་མན་དིའི་སྐམ་ས་ཆེན་པོ་ལ་སྤོས་པའི་དམག་འཐབ་བྱུང་ནས་ལོ་ངོ་80་ཐམ་པ་འཁོར་བའི་དུས་དྲན་མཛད་སྒོ་ལ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གཙོས་པའི་རྒྱལ་ཁབ་20་ལྷག་གི་དབུ་ཁྲིད་མཉམ་ཞུགས་གནང་ཡོད་ཅིང་། ཨུ་རུ་སུ་དང་ཡུ་ཁུ་རེན་བར་ལ་ལངས་བཞིན་པའི་དམག་འཁྲུག་གི་རྒྱབ་ལྗོངས་འོག་ཏུ་རང་དབང་དང་དམངས་གཙོ་ཡི་དྲན་པ་དེ་ནི་མཛད་སྒོ་དེའི་བརྗོད་གཞི་གཙོ་བོ་ཆགས་ཡོད་པ་རེད། ལ་ཧྥར་ཇི་ལགས་ཀྱི་ཕ་དམ་པ་དེ་འཁྲུག་ཆེན་གཉིས་པའི་སྐབས་སུ་ཧྥ་རན་སི་ཡི་ཕར་རྒོལ་དམག་འཁྲུག་ཁྲོད་དུ་ཞུགས་མྱོང་ཡོད་པ་དང་། སྐབས་དེ་ལ་ཁོང་གིས་འཇར་མན་དམག་གི་མོ་ཊ་རུ་ཁག་ཅིག་ལ་གཏོར་རྒོལ་བཏང་ཡོད་པ་རེད། Et j'ai reçu, il est décédé en 2015. པཱ་ལགས་གཤེགས་པའི་རྗེས་སུ་མངའ་སྡེ་གཞུང་གིས་འཕྲིན་ཡིག་ཅིག་འབྱོར་བྱུང་། ང་ཚོ་ལ་ཁོང་གི་ཚབ་ལ་དམག་དཔུང་གི་མཚན་སྙན་གཟེངས་རྟགས་ལེན་གྱི་ཡིན་མིན་སྐད་ཆ་དྲིས་ཀྱི་འདུག་སྔས་མ་པཱ་ལགས་ཞལ་བཞུགས་དུས་ཁོང་གིས་ཐེངས་གཉིས་ལ་ངོས་ལེན་གནང་མེད་པ་རེད། རྒྱུ་མཚན་ཅི་ཡིན་ཞེ་ན་ལོ་གཞོན་གཞོན་ཡིན་པའི་འཇར་མན་གྱི་དམག་མི་ཤི་བ་ཁོང་གིས་དངོས་སུ་གཟིགས་མྱོང་ཡོད་པ་རེད། J'ai refusé deux fois la Légion d'honneur. མོ་རི་ར་བྷར་ཊི་ལགས་ཕྲུ་གུ་དམར་འབྱར་ཡིན་པའི་སྐབས་སུ་པེ་རི་སི་ལ་བཞུགས་ཡོད་ཅིང་། ནཱ་ཛི་འཇར་མན་གྱི་བཙན་བཟུང་མཁན་རྣམས་མ་ཡོང་བའི་སྔོན་ལ་ཁོང་མོ་ཡི་ནང་མི་དབྱིན་ཇི་དང་ཁ་བྲལ་ཡོད་པ་དང་། སྐབས་དེ་ལ་མོ་རང་གི་ཕ་དམ་པ་དེས་དམག་འཁྲུག་གི་སྐབས་སུ་བེད་སྤྱོད་གཏོང་བའི་གནམ་གྲུ་བཟོ་རོགས་གནང་གི་ཡོད་པ་རེད། མོ་ཡིས་ཡང་བསྐྱར་དུས་མི་བདེ་བའི་ཟིང་འཁྲུག་ཡོང་གི་རེད་བསམ་ནས་བློ་འཚབ་གནང་གི་འདུག I think, because ང་ཚོ་ལ་ཞེད་སྣང་ཆེན་པོ་སྐྱེ་གི་འདུག་གང་ཡིན་ཟེར་ན་མི་ཕལ་ཆེ་བ་མེ་མདའ་སྔ་འདོན་བྱ་རྒྱུ་ལ་བྲེལ་བ་ལངས་མཁན་ཤ་སྟག་རེད། To reach for the gun first. གོང་ཞུས་ཀྱི་དྲི་བ་དྲིས་ལན་གྱི་གནས་ཚུལ་དེ་རྣམས་ཀྱིས་ནོར་མན་དིའི་སྐམ་ས་ཆེན་པོ་ལ་སྤོས་པའི་དམག་འཐབ་བྱུང་ནས་ལོ་ངོ་80་ཐམ་པ་འཁོར་བའི་དུས་དྲན་མཛད་སྒོ་ཡི་རྒྱབ་ལོགས་ཀྱི་མི་ཚོ་ཡི་བློ་འཚབ་མཚོན་གྱི་ཡོད་པ་རེད། ད་ཆ་མི་རྣམས་ཀྱི་བསམ་བློ་ཡི་ནང་ལ་དམག་འཁྲུག་རྗེས་ཀྱི་ལོ་ངོ་བཅུ་གྲངས་འགའ་ཤས་རིང་ལ་རྒྱུན་འཁྱོངས་གནང་ཡོད་པའི་ཞི་བདེ་དེ་གཅིག་བྱས་ན་མུ་མཐུད་ནས་རྒྱུན་སྲིང་མི་ཐུབ་པའི་བློ་འཚབ་ཡོང་གི་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ལི་ས་བྷ་རན་ཊི་ལགས་ཀྱིས་ཧྥ་རན་སི་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།